རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོ་བོད་ཟླ་12ཀྱི་ཚེས་16དང་། སྤྱི་ལོ་2015ལོ་ཟླ་2པ་གི་ཚེས་4། རེས་གཟའ་ལྷག་པ་ཉིན་གྱི་དྲ་བརྙན་གསར་འགྱུར་གྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཞབས་སོར་འཁོད་ཁར་བོད་མི་གཙོས་པའི་དད་ལྡན་མི་མང་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པའི་སྐོར་དང་། འཛམ་གླིང་ནང་འགྲོ་བ་མིའི་གི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་ཚོ་ལ་ཁ་གཏད་གདོང་ལེན་གྱི་ཆེད་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་ཁྲིམས་གཞི་འདོན་གནང་ཡོད་པར། ཨོ་སི་ཀྲི་ལི་ཡ་གི་ནང་བཅའ་བཞུགས་བོད་མི་གི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གིས་རྒྱ་རིགས་ཚོ་གི་ལྷན་དུ་བོད་དོན་སྐོར་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་པ་སོགས་ཀྱི་གནས་ཚུལ་ཡོད། ཞིབ་ཕྲ་གི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་འདེབས་གཙོས་པའི་མཛད་འཕྲིན་ཁག་ཅིག་སྐྱོང་ཆེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཁ་སང་སྤྱི་ཚེས་3ཉིན་གྱི་ཕྱི་དྲོ། ཆིབས་བསྒྱུར་སྐྱོང་ཁར་བོད་མི་གཙོས་པའི་དད་ལྡན་མི་མང་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པའི་སྐོར། དབྱངས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་དེ་གསན་རོགས་ཞུ། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་སྤྱི་ཚེས་3ཉིན་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཞབས་སོར་འཁོད་གནང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཞབས་སོར་འཁོད་གནང་པའི་སྐབས་ལ། དེའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་ནས། དེའི་ས་གནས་བོད་རིགས་དང་དེ་ག་ནང་བཞིན་གྱི་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱལ་གཞས་ཨ་ནི་འཁྲབ་སྟོན་པ་ཚོ་དེ་ཕེབས་ནས་འདུག་སེ་རྒྱལ་གཞས་འཁྲབ་སྟོན་གནང་སོང་། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་མགྲོན་ཁང་གི་སྒོ་འགྲམ་དུ་ཕེབས་པའི་སྐབས་ལ། གཟའ་ཉི་མའི་སློབ་གྲྭའི་སློབ་ཕྲུག་ཚོས་ཨ་ནི་ཇེ་མང་གསོལ་འདེབས་ཞུས་གནང་སོང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་རེས་རྒྱལ་སའི་མངའ་ཁུལ་དུ་ཨ་ནི་ཕེབས་གནང་དགོས་ཡག་དོན་དག་གཙོ་བོ་དེ་ཨ་ནི་National Prayer Breakfast ཞུས་པའི་ཨ་ནི་རྒྱལ་ཡོངས་སྨོན་ལམ་གསོལ་འདེབས་ལ་འདུག་སེ་ཆིབས་བསྒྱུར་གནང་ཤག་སྤྱི་ཚེས་3ཉིན་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་གནང་ནས་སྤྱི་ཚེས་4ཉིན་མོ་དེ་རྒྱལ་ཡོངས་སྨོན་ལམ་ཆེན་མོའི་ཨ་ནི་རྒྱལ་ཡོངས་སྨོན་ལམ་གསོལ་འདེབས་ཁང་གིས་ད་གོ་སྒྲིག་གནང་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདུག་སེ་སྤྱི་ཚེས་4ཉིན་གུང་ལ་མཇལ་མིན་ཅིག་འདུག་སེ་གོ་སྒྲིག་གནང་ཤག་མཇལ་མིན་དེའི་སྐབས་ལ་ཨ་ནི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཡོད་པའི་ཨ་ནི་རྒྱལ་ཁབ་ཁག་གི་གཞུང་ཚབ་དང་དེ་ག་ནང་བཞིན་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་འདུག་སེ་ཕེབས་ནས་སྐབས་དེར་མི་སྟོང་ཕྲག་གཅིག་འདུག་སེ་འདུ་འཛོམས་གནང་ནས་འདུ་འཛོམས་འདིའི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཅིག་འདུག་སེ་གནང་གི་འདུག་ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་སའི་ཁུལ་དུ་ཆིབས་བསྒྱུར་གནང་བའི་ད་མཛད་འཆར་ག་རེ་ག་རེ་ཡོད་མེད་དེ། དེ་ག་རྒྱལ་སའི་ཁུལ་དུ་ཡོད་པའི་དོན་གཅོད་ཁང་སྐུ་ངོ་དོན་གཅོད་ལ་འདུག་སེ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ལྟ་ཏ་རིག་4གི་མཛད་འཆར་དེ་ཞོགས་ཀས་དེ་མགྲོན་ཁང་རང་ནང་དུ་བ་གཟིམ་ཆུང་མཇལ་ཁ་ཞུ་མཁན་དང་ཡང་དུ་བ་གནད་ཡོད་པ་མི་སྣ་ཁག་ཁ་ཤས་ཤིག་འདུག་སེ་ཡ་མཇལ་ཁ་བཅར་མཁན་རེད་ཤག་དེ་ནས་ཏ་རིག་5གི་ཞོགས་ཀས་ད་མཛད་འཆར་གཙོ་བོ་དེ་ཏ་རིག་5ཞོགས་ཀས་ཆགས་ཀྱི་ཡོད་རེད་ལོ། ཏ་རིག་5ཞོགས་ཀས་ཆུ་ཚོད་7དང་ཕྱེད་ཀ་ནས་ད་ལྟ་དེ་ཝ་ཤིང་ཊོན་ཧིལ་ཊོན་མགྲོན་ཁང་ནང་ལ་འདི་ནང་ད་དེ་ལོ་ལྟར་རེ་བཞིན་ཨ་རིའི་གྲོས་ཚོགས་ཀྱི་ད་ལྟ་National Prayer Breakfast ཟེར་ཡ་ཞིག་མཛད་སྒོ་ཆེན་པོ་ཞེ་པོ་ཅིག་ཚུགས་གྲ་སྒྲིག་གནང་གི་ཡོད་རེད། འདི་ནང་ད་ད་ལོ་རྒྱལ་བ་རིན་པོ་ཆེ་འདི་ནང་ད་ཅིག་དམིགས་བསལ་སྐུ་མགྲོན་ཚོ་རེ་ཚུགས་གདན་འདྲེན་ཞུས་གནང་ཤག་འདི་ནང་ལ་གོང་ས་མཆོག་གཙོས་པའི་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་གྱི་ལྕམ་དེ་ནང་བཞིན་གྲོས་ཚོགས་ཀྱི་ད་དུ་བ་མི་སྣ་ད་གལ་ཆེན་པོ་ཞེ་པོ་ཞིག་འདུག་སེ་དེ་ནས་ཕེབས་ཡ་རེད་ཤག་ལོ། འདི་ནང་ད་ལྟ་ཚོགས་འདུ་བཅར་མཁན་མི་4000འདུག་སེ་ཡོད་ས་རེད་ལ། འདི་ལ། དེ་ནས་ལ་ཞོགས་ཀས་ཏ་རིག་5གི་ཞོགས་ཀས་ད་ལྟ་National Prayer Breakfast མཛད་འཆར་གྲུབ་ནས་ཨ་ནི་གོང་ས་མཆོག་ད་ལྟ་ཉིན་གུང་གི་ད་ལྟ་མཛད་སྒོ་དེ་ད་ལྟ་ཨ་རི་ན་ཡོད་པའི་ད་ཁ་ཆེ། ཨ་རི་ཁ་ཆེ་གི་ད་སྐུ་ཚབ་ཁག་དྲུག་མཉམ་དུ་ལ་གོང་ས་མཆོག་དང་སྐུ་ཚབ་དྲུག་མཉམ་དུ་དུ་ཆོས་ལུགས་མཐུན་འབྲེལ་དང་དེ་ནང་བཞིན་ད་ལྟ་ཨ་རི་ཁ་ཆེའི་ཆོས་ལུགས་ནང་ལོགས་ལ་ད་ཅིག་སྤྱི་ཚོགས་ཞབས་ཞུ་ཟེར་ཡ་ག་འདྲས་ཡིན་མེད་དེའི་ཐོག་ལ་ཡང་ཆུ་ཚོད་2མན་ཙམ་བགྲོ་གླེང་གནང་ཡ་རེད་ཤག་དགའ་སྟོན་གྱི་རྟེན་འབྲེལ་གྱི་ཁ་གསལ་བ་ད་ཞབས་གཞས་དང་སྣེ་ལེན་འདུག་ཞུ་ཡ་གི་ཨ་ནི། ད་ཅིག་ང་ཚོས་གྲ་སྒྲིག་འདྲ་པོ་ཞིག་འདུག་ཟིན་ཞུ་ཡ་ཡིན། ད་ང་ཚོ་དེ་ལ་སྐྱབས་མགོན་རིན་པོ་ཆེ་དེ་ཕེབས་དུས་སྒང་ལ་ང་ཚོ་རྒྱལ་གཞས་ཤིག་འཁྲབ་ཡ་ཡིན། ཨ་ནི་ང་རང་དགའ་པོ་ཞེ་པོ་འདུག་འདི་འཁྲབ་ཡ་རག་ང་རང་བསོད་བདེ་ཡིན་བསམ་གྱི་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ཡུལ་སྨན་ཆེ་ཤོས་ཞུ་ས་གི་མི་སྣ་10བོ་གི་ཁོངས་སུ་ངོས་འཛིན་ཞུས་འདུག་ཡུ་གབ་ཅེས་པའི་ཚོང་ལས་ཉམས་ཞིབ་ཁང་གིས་སྤྱི་ལོ་2015ལོ་གི་མི་སྣ་ཡུལ་སྨན་ཞུ་ཡུལ་སྐོར་ སྤྱི་ལོ་2014ལོ་ཟླ་12ཀྱི་ནང་དྲ་ལམ་ཐོག་འཛམ་གླིང་རྒྱལ་ཁབ་34ཙམ་ནས་བསམ་ཚུལ་བསྡུ་རུབ་མཛད་སྐབས། གོང་ས་མཆོག་འཛམ་གླིང་ནང་ཡུལ་མིས་ཆེ་ཤོས་ཞུ་ས་གི་མི་སྣ་ཨང་བདུན་པ་གི་མཚན་སྙན་ཐོབ་ཡོད་འདུག་གོང་ཞུས་ཚོང་ལས་ཁང་དེ་གིས་མི་མང་བསམ་ཚུལ་བསྡུ་རུབ་བྱེད་སྐབས་དྲི་བ་ཅིག་བཏང་ཡོད་པ་དེ་ནི། འཛམ་གླིང་ནང་གསོན་པོ་འཚོ་བཞིན་པ་གི་མི་སྣ་སུ་ཁྱེད་རང་གི་ཡུལ་མིས་ཆེ་ཤོས་ཞུ་གི་ཡོད་ཅེས་པ་དེ་ཡིན་པ་དང་། དེའི་གི་གྲུབ་འབྲས་སུ་རྒྱ་ནག་དང་ནི་ཇི་རི་ཡ་ཕུད་པའི་རྒྱལ་ཁབ་གཞན་ཡོངས་ཀྱིས་གོང་ས་མཆོག་རླབས་ཆེན་གྱི་མི་སྣ་ལ་འདོན་འཇུག་དང་ཡུལ་མིས་ཆེ་ཤོས་ཞུ་ས་གི་གྲས་སུ་ངོས་འཛིན་ཞུས་པ་མ་ཟད། ལྷག་པར་ཧྥ་རན་སི་དང་སུའེ་ཏན་ནང་གོང་ས་མཆོག་ལ་ཡིད་སྨོན་ཆེ་ཤོས་ཞུ་ས་གི་མི་སྣ་ལ་ངོས་འཛིན་ཞུས་པ་དང་། ནོར་ཝེ་དང་འཇར་མ་ནི་ནང་ཨང་གཉིས་པ་དང་། ཌེན་མཱརཀ་ནང་ཨང་གསུམ་པ་ལ་ངོས་འཛིན་ཞུས་འདུག་བོད་ཀྱི་མཐོ་སྒང་ཁོར་ཡུག་སྲུང་སྐྱོབ་ཆེད་ངོ་རྒོལ་གྱི་ལས་འགུལ་ཞུས་པའི་རྒྱལ་སྤྱི་གི་ཐོག་བོད་གནས་ལྟ་ཞིབ་ཁང་ནས་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་བསོད་ནམས་ལྷ་མོས་གནས་ཚུལ་སྙན་སྒྲོན་ཞུ་གི་རེད། དབྱིན་ཇིའི་རྒྱལ་ས་ལོན་ཀྲོན་དུ་རྟེན་གཞི་བྱས་པའི་བོད་གནས་ལྟ་ཞིབ་ཁང་གིས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་སྙན་ཐོ་ཞིག་བཏང་ཡོད་པ་དེའི་ནང་། ཕྱི་ལོ་2010ལོ་ནས་བཟུང་མཚོ་སྔོན་དང་ཟི་ལིང་། ཡུན་ནན། ཀན་སུའུ་སོགས་བོད་ཀྱི་ས་ཁུལ་ཁག་ཏུ་བདེན་དཔང་ཐུབ་པའི་ཁོར་ཡུག་གི་གནོད་སྐྱོན་འགྲོ་གཞིའི་གནས་སྟངས་དང་འབྲེལ་བའི་ས་གནས་མང་ཚོགས་ནས་ངོ་རྒོལ་གྱི་ལས་འགུལ་ཐེངས་12ཙམ་བྱུང་ཡོད་ལུགས་བཀོད་འདུག་རྒྱ་ནག་གཞུང་ནས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞིའི་མིང་ཐོག་ནས་དཔལ་འབྱོར་བཟོ་ཐབས་སུ་བོད་ཀྱི་ཁོར་ཡུག་ལ་ཧ་ཅང་གནོད་སྐྱོན་གཏོང་གི་ཡོད་པ་དང་། དེའི་ཐད་ས་གནས་ཀྱི་ཡུལ་མི་ཚོས་ངོ་རྒོལ་གྱི་ལས་འགུལ་ཇི་ཙམ་སྤེལ་ཡང་ལས་གཞི་དེ་དག་ཉུང་དུ་གཏོང་གི་མེད་ལུགས་བཀོད་ཡོད་པ་རེད། རྒྱ་ནག་གིས་བོད་ཁུལ་དུ་གཏེར་ཁ་སྔོག་འདོན་བྱས་པ་དེས་བོད་ཀྱི་གསེར་དང་ཟངས། ལྕགས། ཞིང་ནས་སོགས་རང་བྱུང་གཏེར་དངོས་རྣམས་རྩ་མེད་བཟོ་གི་ཡོད་པ་སྨོས་མེད་ཐོག་གཙང་ཆུ་སོགས་ལའང་རང་བཞིན་གྱི་དོ་ཕོག་ཆེན་པོ་ཐེབས་ཀྱི་ཡོད་པ་རེད། ཡང་འཛམ་གླིང་ནང་འགྲོ་བ་མིའི་གི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་ཚོ་ལ་ཁ་གཏད་གདོང་ལེན་བྱེད་ཆེད་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་ཁྲིམས་གཞི་འདོན་གནང་ཡོད་པ་རེད། ཁྲིམས་གཞི་དེ་གི་ནང་ཨ་རིའི་སྲིད་འཛིན་མཆོག་གིས་ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་སུ་རང་གིས་མི་སེར་ཚོ་ལ་མནར་གཅོད་དང་དམར་གསོད། འགྲོ་བ་མིའི་གི་ཐོབ་ཐང་རྡོག་རོལ་གཏོང་མཁན་འགན་འཁུར་འབྲེལ་ཡོད་དཔོན་རིགས་ཚོ་གི་མིང་བྱང་ཞིག་གཏན་འབེབས་བྱས་ཐོག་མི་སྣ་དེ་དག་ལ་ཨ་རིའི་གཞུང་གིས་ཐོངས་མཆན་སྤྲད་རྒྱུ་བཀག་སྡོམ་དང་། ཡང་མི་སྣ་དེ་དག་གི་རྒྱུ་དངོས་སོགས་གཞུང་བཞེས་རྗེས་གཅོད་བྱེད་རྒྱུ་སོགས་ཡིན་འདུག་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་མ་ཐི་ལགས་ཀྱིས་ད་ཐེངས་ཚོགས་མྱོང་མེད་པའི་ཨ་རིའི་གྲོས་ཚོགས་གོང་འོག་གི་འདོན་གནང་བའི་ཁྲིམས་གཞི་དེ་གིས་ཚུར་འཛམ་གླིང་ཡོངས་དང་ལྷག་པར་དུ་རྒྱ་ནག་ལ་བརྡ་ལན་གསལ་པོ་ཞིག་སྤྲད་ཀྱི་ཡོད་པ་རེད་ལ། རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གིས་ཁྲིམས་གཞི་དེ་ལ་རྒྱབ་སྐྱོར་ཡོད་པའི་ཐོག་ཨ་རིའི་འབྲེལ་ཡོད་ཀྱི་གྲོས་ཚོགས་འཐུས་མི་རྣམས་ལ་ཕྱག་སྦྲེལ་མཉམ་འདེགས་ཀྱིས་ཁྲིམས་གཞི་དེ་གི་དམིགས་ཡུལ་སྒྲུབ་རྒྱུ་གི་འབད་བརྩོན་བྱེད་རྒྱུ་ཡིན་ཞེས་གསུངས་འདུག་གོང་ཞུས་རྒྱལ་སྤྱི་གི་འགྲོ་བ་མིའི་གི་ཐོབ་ཐང་འགན་འཁྲི་ཞུས་པ་ཁྲིམས་གཞི་དེ་ནི་ཨ་རིའི་གྲོས་ཚོགས་འོག་མ་གི་ནང་གྲོས་ཚོགས་འཐུས་མི་ཁི་རིས་སི་མིཐ་དང་གྲོས་ཚོགས་གོང་འོག་གི་འཐུས་མི་ཇོན་མེག་གྷེན་སོགས་ནས་ཡིན་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་གཉིས་ཕྱི་ཚེས་5ཉིན་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་འདེབས་ཀྱི་ཐོག་ལྷན་ཞུགས་གནང་རྒྱུ་གི་ཐད་ལ་རྒྱ་ནག་གིས་སྐྱོན་བརྗོད་བྱས་པའི་སྐོར་རྡོ་རྗེ་དགྲ་འདུལ་གྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། གཟའ་འཁོར་སྔོན་མའི་ནང་ལ་ཨ་རིའི་ཕོ་བྲང་དཀར་པོའི་གི་གནས་ཚུལ་ཕྱིར་བསྒྲགས་ནང་སྲིད་འཛིན་ཨོ་བྷ་མ་ཡིས་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་གྱི་ཐོག་ཆོས་དད་རང་མོས་གལ་ཆེ་གི་སྐོར་ལ་གསུང་བཤད་གནང་རྒྱུ་ཡིན་པ་དང་། སྐབས་དེ་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལྷན་ཞུགས་གནང་གི་ཡོད་པ་རེད། དེའི་ཐོག་དེ་རིང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོ་ལི་ཡིས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བརྗོད་དོན། རྒྱ་ནག་གཞུང་གིས་རྒྱལ་ཁབ་དང་གཞུང་གང་རུང་གིས་བོད་ཀྱི་གནད་དོན་ཁར་ཁྱེར་ནས་རྒྱ་ནག་ནང་ཁུལ་གྱི་གནད་དོན་ལ་ཐེ་ཇུས་བྱེད་པ་ལ་ངོ་རྒོལ་དང་། དེ་བཞིན་ལུང་པ་གང་རུང་གི་དབུ་ཁྲིད་ཀྱིས་ཏཱ་ལའི་བླ་མ་དང་རྣམ་པ་གང་འདྲ་ཞིག་གི་ཐོག་ནས་མཇལ་འཕྲད་གནང་བ་ལ་ཡང་ངོ་རྒོལ་ཡོད་ཅེས་བརྗོད་འདུག་ད་དུང་ཁོང་གིས་ཨ་རིའི་གཞུང་གིས་བོད་དོན་གྱི་ཐོག་ལ་ཁས་ལེན་དམ་བཅའ་སྲུང་བརྩི་བྱེད་རྒྱུ་ཡི་རེ་བ་དང་། ཨ་རི་དང་རྒྱ་ནག་གཉིས་ཀྱི་ཕྱོགས་ཡོངས་ཀྱི་ཕན་ཚུན་མཉམ་འབྲེལ་གྱི་འབྲེལ་ལམ་ལ་རྩ་འཛིན་གྱི་གཞི་བཟུང་གི་ཐོག་གནད་དོན་དེའི་ཐོག་འོས་འཚམ་གྱི་ལག་ལེན་བསྟར་དགོས་པ་ཞིག་རེད་ཅེས་བརྗོད་འདུག་ཨ་རིའི་ཕོ་བྲང་དཀར་པོའི་ངོས་ནས་སྲིད་འཛིན་ཨོ་བྷ་མ་དང་༸གོང་ས་༸རྒྱལ་བ་རིན་པོ་ཆེ་རྣམ་གཉིས་བར་འབྲེལ་ལམ་གཏིང་ཟབ་ཡོད་ལུགས་བརྗོད་ཀྱང་། ད་ཐེངས་རྒྱལ་ཡོངས་སྨོན་ལམ་གསོལ་སྟོན་གྱི་ཐོག་ལ་མཉམ་ཞུགས་བྱེད་རྒྱུ་ལས་དབུ་ཁྲིད་རྣམ་གཉིས་དངོས་སུ་མཇལ་འཕྲད་བྱ་མིན་གྱི་སྐོར་གསལ་སྟོན་གང་ཡང་བྱས་མེད་པ་རེད། ཨ་རིའི་གྲགས་ཅན་ཊའིམ་དུས་དེབ་ཀྱི་གསར་འགོད་པ་ཧེ་ནན་བི་ཆིས་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་ནག་གི་༸གོང་ས་ཏཱ་ལའི་བླ་མ་མཆོག་དང་། རྒྱལ་ཡོངས་སྨོན་ལམ་གསོལ་སྟོན་གྱི་སྐབས་ལྷན་འཛོམས་དང་མཉམ་ཞུགས་བྱེད་རྒྱུ་ཡི་གནས་ཚུལ་ལ་ལན་འདེབས་བྱེད་རྒྱུ་ཉིན་གསུམ་འགོར་ཡང་། དེ་རིང་རྒྱ་ནག་གཞུང་གི་གཞུང་འབྲེལ་ཉིན་རེའི་ཚགས་པར་ཡི་དབྱིན་སྐད་ཀྱི་ཐོག་ལ་འཁོད་དོན་ལ། བོད་དོན་རྒྱ་ནག་གི་ཁ་བྲལ་ཐབས་མེད་པ་ཞིག་ཡིན་པ་དང་། ཨ་རིའི་སྲིད་འཛིན་ཨོ་བྷ་མ་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་དེ་རྒྱ་ནག་ནས་ཁ་བྲལ་གཏོང་རྒྱུའི་བྱ་སྤྱོད་ལ་མངོན་གསལ་མ་ཡིན་པའི་རྒྱབ་སྐྱོར་བྱེད་བཞིན་པ་རེད་ཅེས་འཁོད་འདུག་ དེ་བཞིན་ཡང་རྒྱ་ནག་གི་བརྒྱུད་ལམ་ཐོག་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གཞུང་གི་ཕྱི་སྲིད་བློན་ཆེན་གཞོན་པ་ཡིས་ཨ་རིའི་རྒྱ་ནག་ཏུ་ཡོད་པའི་སྐུ་ཚབ་ཞིག་ཆེད་འགུག་གིས་གཞུང་འབྲེལ་གྱིས་ཏཱ་ལའི་བླ་མ་དང་མཇལ་འཕྲད་ལ་མི་རངས་པའི་རྣམ་འགྱུར་ཤིན་ཏུ་བསྟན་ཡོད་འདུག། གསར་འགོད་པ་ཧེ་ནན་གྱིས་ཟེར་ན། རྒྱ་ནག་ལ་མཚོན་ན་གསོལ་ཇ་དེ་དེ་ག་ཙམ་གྱི་གསོལ་ཚིགས་ཤིག་མ་ཡིན་པ། དེ་ནི་བོད་རང་བཙན་ལ་རྒྱབ་སྐྱོར་བྱེད་པ་དང་འདྲ་མཚུངས་ཡིན་པ་རེད། དོན་དངོས་ཀྱི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རང་བཙན་རྩོད་ཀྱི་མེད་ཅེས་ཡང་ནས་ཡང་དུ་གསུངས་ཡོད་པ་དང་། བོད་མིའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཐུབ་པའི་གི་དོན་ངོ་མའི་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་རེད་ཅེས་འཁོད། རྒྱ་ནག་དམར་ཤོག་ཚོགས་པས་འཆད་ཉན་བྱས་པའི་གི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་གཞི་གི་སྐབས་སུ་ཡང་། བོད་རིགས་གྲྭ་བཙུན་ཚོ་ལ་དུས་རྟག་ཏུ་ཏཱ་ལའི་བླ་མ་མཆོག་ལ་སྐྱོན་བརྗོད་དགོས་པའི་གི་བཙན་ཤེད་ཀྱིས། བོད་མི་ཚོ་ཧར་ཆེ་འུ་ཐུག་གིས་ཕྱི་ལོ་2009ནས་ད་བར་བོད་མི་130བརྒལ་བས་རང་ལུས་མེར་སྲེག་བཏང་ཡོད་པ་དང་། བཙན་བྱོལ་བོད་མིའི་ཚོགས་སྡེ་ཁག་གིས་གནས་ཚུལ་སྤེལ་བར་གཞིགས་ན། རང་ལུས་མེར་སྲེག་གཏོང་མཁན་དེ་དག་གི་ལུས་ལ་མེ་མཆེད་བཞིན། དབུགས་ཀྱི་རྒྱུ་བ་ཆད་རན་པའི་ཚེ་སྲོག་གི་མཐའ་མཇུག་ཏུ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ཆེ་བསྟོད་དང་། རྒྱ་ནག་གི་དབང་ཤུགས་ལ་སྐྱོན་བརྗོད་ཀྱི་སྐད་སྒྲ་སྒྲོག་བཞིན་ཡོད་པ་རེད་ཅེས་གསུངས། རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་ལོ་བཅུ་ཕྲག་དྲུག་ལྷག་ཕྱིན་ན་ཡང་། ད་དུང་བོད་མཐོ་སྒང་དུ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཡོངས་གྲགས་ཀྱི་དད་གུས་ཤུགས་ཆེ་བྱེད་བཞིན་ཡོད་ཅིང་། ལྷག་པར་དུ་རྒྱ་མིའི་བོད་རིགས་ལས་བྱེད་ནང་ཁུལ་དུ་ཡང་། ཏཱ་ལའི་བླ་མ་ལ་གསང་བའི་གནས་ཚུལ་ཕྱིར་སྤྲོད་བྱས་པའི་དོགས་གཞི་གི་འོག་ལོ་སྔོན་མ་བོད་རིགས་ལས་བྱེད་15ལ་སྒྲིག་ཁྲིམས་ཚབས་ཆེན་འགལ་བའི་གི་ཉེས་ཆད་ཀྱིས་རྒོལ་རྡུང་བཏང་ཡོད་ལུགས་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་ཡོད་པ་རེད། ད་ཐེངས་ཏཱ་ལའི་བླ་མ་མཆོག་དང་སྲིད་འཛིན་རྣམ་གཉིས་ལྷན་འཛོམས་ཀྱི་གནས་ཚུལ་དེ་ཡང་བོད་ཀྱི་ས་ཁུལ་དུ་ཁྱབ་རྒྱུ་དུས་ཚོད་གང་འཚམ་འགོར་སྲིད་ཀྱི་རེད། གང་ཡིན་ཟེར་ན། བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་ཇེ་མང་དུ་ཕྱིན་པའི་རྗེས་སུ། བོད་ཀྱི་ས་ཁུལ་འགའ་ཤས་ནང་དྲ་རྒྱ་དང་ཁ་པར་བརྒྱུད་ལམ་གཅོད་ཡོད་པ་རེད་ཅེས་ཨ་རིའི་ཊའིམ་བརྒྱུད་ལམ་ཐོག་གནས་ཚུལ་དེ་སྤེལ་ཡོད་པ་རེད། སྔ་ལོ་ཕྱི་ཟླ་2པ་ཡི་ནང་ལ་སྲིད་འཛིན་ཨོ་བྷ་མ་ཡིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་འཕྲད་ཐེངས་མ་གསུམ་པ་དུ་གནང་ཡོད་ཅིང་། ད་ཐེངས་མཇལ་འཕྲད་དང་བཀའ་མོལ་ཞུས་ན་ཐེངས་བཞི་པ་དུ་ཆགས་བཞིན་ཡོད་པ་རེད། ཨོ་སི་ཀྲི་ལི་ཡ་གི་ནང་བཅའ་བཞུགས་བོད་མི་གི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ཟླ་འདི་གི་ཚེས་1ཉིན་གྲོང་ཁྱེར་སིད་ནི་ནང་གི་UTS ཞེས་ཚན་རིག་ལག་རྩལ་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་རྒྱ་རིགས་ཚོ་གི་ལྷན་དུ་བོད་དོན་སྐོར་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་འདུག། བོད་དོན་སྐོར་གྱི་བགྲོ་གླེང་ཚོགས་འདུ་དེ་གི་ཐོག་སྐུ་འོས་ཀྱི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་དང་། ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས། ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ནེ་གན་ལགས། གྲོང་ཁྱེར་སིད་ནི་ནང་གནས་སྡོད་རྒྱ་རིགས་མཁས་པ་དང་རྩོམ་པ་པོ། དམངས་གཙོ་དོན་གཉེར་བ། བོད་མི་ན་གཞོན་བཅས་མི་གྲངས་50ཚོགས་ཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་ནས་གཙོ་བོ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གཏམ་བཤད་གནང་རྗེས། སིད་ནི་ནང་ཚན་རིག་དང་ལག་རྩལ་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་དཔོན་རྒྱ་རིགས་ཁྲུང་ཡི་ཧྥེང་ཡིས་རྒྱ་ནག་གཞུང་གི་ཆོས་ལུགས་ཀྱི་སྟོབས་ཤུགས་ཀྱིས་ཆབ་སྲིད་ཐོག་ཤུགས་རྐྱེན་ཐེབས་པའི་ཉེན་ཁ་མཐོང་ནས་ད་བར་ཆོས་ལུགས་ཁག་ལ་དམ་དྲག་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པ་དང་། རྒྱ་ནག་དང་བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་བཟང་དུ་འགྲོ་རྒྱུ་དང་། དེ་དངོས་ཀྱི་ཞི་མཐུན་སྤྱི་ཚོགས་ཤིག་ཡོང་བའི་རེ་སྐུལ་ཞུ་གི་ཡོད་ཅེས་གསུངས་འདུག། ཡང་སྐུ་མགྲོན་རྒྱ་རིགས་གཞན་དག་གིས་ཀྱང་བོད་དོན་དང་ལྷག་པར་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་འདྲ་མིན་སྤེལ་འདུག། རྒྱ་གར་གདན་ས་སེ་ར་ཐེག་ཆེན་གླིང་དུ་རི་བོ་དགེ་ལྡན་པ་གི་འཇམ་དབྱངས་དགུན་ཆོས་ཟླ་བ་གཅིག་གི་རིང་འཚོགས་བཞིན་པ་དེ་མཇུག་འགྲིལ་བའི་སྐོར་སི་ན་ལྷ་མོ་གིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ད་ལོར་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་དུ་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམས་ཚོགས་ཞུགས་ཐོག་ཟླ་འདིའི་ཕྱི་ཚེས་2ནས་དབུ་འཛུགས་ཀྱིས་དུས་ཡུན་ཟླ་བ་གཅིག་ཙམ་གྱི་རིང་འཇམ་དབྱངས་དགུན་ཆོས་འཚོགས་བཞིན་པ་དེ་ཕྱི་ཚེས་31ཉིན་སེ་ར་བླ་ཆེན་འདུ་ཁང་ནང་མཇུག་བསྔོ་བ་དང་སྦྲགས་མཇུག་སྒྲིལ་གནང་ཡོད་ཅིང་། མཇུག་སྒྲིལ་གྱི་འདུ་འཛོམས་ཐོག་སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་དགེ་བསྐོས་བཅས་ནས་ཐེངས་འདིའི་འཇམ་དབྱངས་དགུན་ཆོས་དེ་བཞིན་ལེགས་གྲུབ་ཡག་པོ་བྱུང་བར་དགའ་བསུ་ཡི་རངས་དང་བསྔོ་བ་སྨོན་ལམ་ཡག་པོ་བྱེད་དགོས་པའི་སྐུལ་མ་གནང་ཡོད་ཅིང་། ཐེངས་འདིའི་འཇམ་དབྱངས་དགུན་ཆོས་ཐོག་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གིས་གཙོས་པའི་རི་བོ་དགེ་ལུགས་པའི་གྲྭ་ཚང་ཁག་14ཡི་དགེ་འདུན་པ་ཞལ་གྲངས་3290ཙམ་ཚོགས་ཞུགས་གནང་ཡོད་པ་རེད་ལ། ལོ་རྗེས་མའི་འཇམ་དབྱངས་དགུན་ཆོས་དེ་བཞིན་གདན་ས་ཆེན་པོ་དགའ་ལྡན་ལ་ཚོགས་གནང་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་སྤྱི་ཟླ་3པ་གི་ཚེས་1ནས་བཟུང་མི་སྒེར་པ་དང་ཚོགས་པ་སུ་འདྲ་ཞིག་ཡིན་རུང་དྲ་རྒྱ་གི་ནང་བེད་སྤྱོད་བྱེད་སྐབས་སོ་སོ་གི་མིང་ངོ་མ་བྲིས་ཏེ་བེད་སྤྱོད་བྱེད་དགོས་པ་ལས་མིང་རྫུན་མ་བྲིས་ནས་བེད་སྤྱོད་བྱས་ན་མི་ཆོག་ཅེས་གསུངས་འདུག། རྒྱ་ནག་གཞུང་གི་དྲ་རྒྱ་གི་འཛིན་སྐྱོང་ལས་ཁུངས་ཀྱིས་དྲ་རྒྱ་གི་ཁེ་གཉེར་ལས་ཁུངས་ཝེ་ཆེ་ཊི་འམ་སྐད་འཕྲིན་དང་ཁིའུ་ཁིའུ། ཝེ་པོ་སོགས་སྤྱི་ཚོགས་ཀྱི་ནང་དར་ཁྱབ་ཆེ་བའི་གི་ཁེ་གཉེར་ལས་ཁུངས་ཚོ་ལ་གོང་ཞུས་ཁྲིམས་གཞི་གསར་པ་དེ་ལག་བསྟར་བྱ་རྒྱུ་གི་འགན་དབང་ཡོད་ལུགས་གསུངས་འདུག། ཝེ་པོ་དྲ་རྒྱ་གི་ཁེ་གཉེར་ལས་ཁུངས་ཀྱི་མགྲིན་ཚབ་པས་ཁྲིམས་གཞི་གསར་པ་དེ་ལ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པ་དང་། དེ་སྔ་ཡང་གནས་ཚུལ་ཅན་ཚུལ་མིན་གྱི་ཐོག་ནས་མིང་བྲིས་པའི་གི་བེད་སྤྱོད་བྱས་པ་293ཙམ་དྲ་རྒྱ་གི་ནང་ནས་བཏོན་ཡོད་ལུགས་གསུངས་འདུག། གནད་དོན་དབྱེ་ཞིབ་པས་རྒྱ་ནག་གཞུང་གིས་དྲ་རྒྱ་བེད་སྤྱོད་གཏོང་མཁན་མང་པོ་ཞིག་གིས་ཁྲིམས་འགལ་གྱི་བྱ་སྤྱོད་དང་། ལྷག་པར་རྒྱ་ནག་གུང་ཁྲན་གཞུང་དེ་མགོ་རྟིང་སློག་ཐབས་བྱེད་བཞིན་པའི་གནས་ཚུལ་སྤེལ་བ་ལ་བཀག་སྡོམ་ཆེད་སྲིད་ཇུས་དེ་དག་གཏན་འབེབས་བྱས་པ་ཡིན་ཞེས་བརྗོད་ཡོད་ཀྱང་། དེ་གཙོ་བོ་དྲ་རྒྱ་ནི་མི་མང་པོ་ཞིག་གིས་རང་ཉིད་ཀྱི་བསམ་ཚུལ་སྤེལ་ས་གི་ཁོ་ན་ལྟ་བུ་གི་གླེང་སྟེགས་དེ་ཡང་མེད་པ་བཟོས་ནས། མི་མང་གི་སྨྲ་བརྗོད་རང་དབང་ལ་དམ་དྲག་ཡོངས་སུ་བཀག་སྡོམ་བྱས་པ་ཞིག་རེད་ཅེས་བརྗོད་འདུག། གཤམ་དུ་དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཤུགས་དང་སྲིད་ཇུས་ཀྱི་སྐོར་ལ་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་སྟག་ལྷ་རྒྱལ་ལགས་རྣམ་གཉིས་ཀྱིས་དཔྱད་གླེང་གནང་བ་དེ་གཟིགས་རོགས་ཞུ། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཤུགས་དང་སྲིད་ཇུས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། སྟག་ལྷ་རྒྱལ། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིན་ན་2012ཀྱི་ཕྱི་ཟླ་11གི་ནང་རྒྱ་ནག་གི་སྲིད་འཛིན་དང་། ད་ཀྲུང་གོ་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ། དེ་ནས་2013གྱི་ཕྱི་ཟླ་3པའི་ནང་རྒྱ་ནག་དམག་དོན་ལྷན་ཁང་གི་འགན་འཛིན་ཆགས་བསྡད་བཏང་། ད་ཏང་སྲིད་དམག་གསུམ་གྱི་དབང་ཆ་གསུམ་ཡོད་མཁན་གྱི་གང་ཟག་དེ་ཆགས་སོང་ནི་རེད། ད་རྒྱ་ནག་གི་ལོ་རྒྱུས་ལ་ཅིག་ཞིབ་འཇུག་བྱེད་མཁན་མང་ང་ཟིག་གིས་བཤད་ན། ད་རྒྱ་ནག་གི་ལོ་རྒྱུས་ནང་ནས་མའོ་ཙེ་ཏུང་གི་རྗེས་ནས་གང་ཟག་གཅིག་གི་དབང་ཆ་ཆེ་ཤོས་དེ་འཛིན་མཁན་དེ་ཞི་ཅིན་ཕིང་རེད་ཟེར་ནས་དེ་འདྲ་གི་བཤད་སྟངས་ཡོད་གོ་གི། ད་ཡིན་ན་ར་ཅིག་རྒྱ་ནག་གི་ནང་ལ་དཀའ་ངལ་ར་དེ་འདྲ་ར་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ཞི་ཅིན་ཕིང་ན་ད་ལྟ་དབང་ཆ་གསུམ་ཡོད་ནོ་གི་དབང་ཤུགས་དེ་ཁོ་རང་གིས་ཟིན་ཐུབ་ཡོད་རེད་ཡོད་མ་རེད། རེད། ད་ཁྱེད་ཀུན་དེ་རེད། ཞི་ཅིན་ཕིང་ཟེར་གོ་ནོ་འདི་ད་ཡི་གུ་མ་འདྲ་གཅིག་ལ་ཁོ་གི་དབང་ཆ་དེ་ད་ལྟ་ཟིན་ཡོད་ནི་རེད། ཁོས་ཟིན་ཡོད་ནི་རེད། དེ་དུས་ས་དུས་ཆོག་སྐད་ཆ་རེད། ཁོས་ཆི་ཟིན་ཡོད་ནི་རེད་ཟེར་ན། ཏེང་ཞའོ་ཕིང་གི་སྐབས་ནས་ད་ལི་རྒྱ་ནག་གི་འགོ་ཁྲིད་བྱེད་སྟངས་དེ་འགྱུར་བ་ཟིག་ཐེབས་ནི་རེད། ད་ཁོང་ཚོ་ཡིན་ན་ཏེང་ཞའོ་ཕིང་གི་སྐབས་ནས་ད་ལི་རྒྱ་ནག་གི་འགོ་ཁྲིད་བྱེད་སྟངས་དེ་ཆབ་སྲིད་རྒྱུན་ལས་མི་བདུན་དང་མཉམ་འབྲེལ་གྱི་འགོ་ཁྲིད་བྱེད་སྟངས་དེ་མོ་ཟིག་ཐོག་སོང་ནི་རེད། ཡིན་ན་ར་ཞི་ཅིན་ཕིང་གི་ད་ནོ་ནི་དེ་ད་གཏོར་རེ་ཟེར་གོ་ནི་ད་ཁིར་གི་དབང་ཆ་ཡོད་ལ་མེད་ལ་ད་བཤད་གོ་ནོ་གི། ད་ཏང་དང་སྲིད་དང་རྒྱལ་ཁབ་གསུམ་པོ་གི་འགོ་དབང་ཆ་དེ་ཁིར་གི་ཉི་མ་གཅིག་ག་ཁིར་གི་ལག་ཡོང་ནི་མི་ཚད། ད་རུང་ར་ད་རྒྱ་ནག་འདྲ་བོ་ཡིན་ན་ཁོ་གི་ཚོགས་ཆུང་མང་ང་ཟིག་བཀར། ཚོགས་ཆུང་དེ་མོ་མང་ང་ཟིག་བཀར། ཚོགས་ཆུང་དེ་ཡི་གུ་ཡང་ཁིར་གི་ཅིག་དེའི་འགོ་ཁྲིད་དེ་ཡི་གུ་ཁིར་གི་ཡིན། ད་གང་ལྟར་ཀྱང་རྒྱ་ནག་གི་དབང་ཆ་རྡོག་རྡོག་དེ་ཡི་གུ་ཁིར་གི་ལག་ན་ཡོད་ནི། རྩ་བའི་ཆ་ནས་ཁིར་གི་བླངས་ནོ་གི་ཚོགས་ཆུང་དེ་རིགས་ག་ར་ནང་ནས་ཚོགས་ཆུང་ཁ་ཤས་ཟིག་རྒྱལ་ཁབ་དང་འབྲེལ་བ་ཡོད་པ་མ་གཏོགས་ཅིག་ད་ཚོགས་པ་ཟིག་ནི་རེད་པས། ད་ཏང་ང་འབྲེལ་བ་མེད་ཏག་ཏག་རེད། ཡིན་ན་ར་ད་རྩ་བའི་ཆ་ནས་རྒྱལ་ཁབ་འབྲེལ་བ་ཡོད་ནོ་གི་ཚོགས་ཆུང་དེ་རིགས་ག་གི་ལས་དོན་དེ་སྤེལ་མཁན་དེ་ད་འདི་གི་གར་ས་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་ཟེར་གོ་ནོ་དེ་ཡིན་དགོས་ནི་རེད། ཡིན་ན་ར་ཁིར་གི་དེ་མ་ཡིན་པའི་དེའི་དབང་ཆ་དཔེ་འཇོག་བྱས་ན་དེའི་ནང་གི་བཅོས་བསྒྱུར་ཟེར་གྱི་ན་འདྲ། དཔལ་འབྱོར་ཟེར་གྱི་ན་དེ་མོ་ཚོགས་ཆུང་སྐོར་ཟིག་ཡོད་ནི། དེ་ཚོགས་ཆུང་དེའི་འགོ་ཁྲིད་ལ་ཁིར་གི་ལངས་གོ་མོ། དེའི་སྟེང་གི་ད་ཁོའི་རྣམ་པ་འདི་མ་འདྲ་བ་ཅིག་ལ་ཁིར་གི་ཚོགས་ཆུང་མང་ང་ཟིག་བཙུགས་དང་ཚོགས་ཆུང་དེ་འགན་འཛིན་ཡི་གུ་ཁིར་གི་བཞེས་དེ་ང་ར་དེ་ནས་ད་ཆི་ཟེར་གོ་ནི་རེད། རྒྱལ་ཁབ་ཀྱི་བདག་སྐྱོང་ཡེད་སྟངས་ན་འགྲོ་འདི་ད་ཧུའུ་ཅིན་ཐའོ་ར་དེ་སྔོན་གྱི་ད་ཅང་ཙེ་མིན་ད་ཁོང་ཚོ་རྩ་བའི་ཆ་ནས་མ་འདྲ་བ་དེ་རེད། ཡིན་ན་ར་ད་དེ་རྒྱལ་སྤྱིའི་གི་བཤད་གོ་ནི་གཅིག་པ་རེད། ད་ཞི་ཅིན་ཕིང་གི་དབང་ཆ་བཟུང་ཡོད་ནི་རེད། དབང་ཆ་གི་ཐད་ནས་བཤད་ན་ཁོས་དབང་ཆ་ཟིན་ཡོད་ནི་རེད། ཡིན་ན་ར་ཁོས་ཏེང་ཞའོ་ཕིང་དང་ཨ་ནི་མའོ་ཙེ་ཏུང་གཉིས་ནི་ཁོ་སྒེར་གི་ཡིན་ཟེར་ན་ཆེས་སྒེར་གི་ཡིན་ཟེར་གོ་ན་དོན་དེ་ཐུག་དང་། ད་ཞི་ཅིན་ཕིང་གི་དོན་དག་གཙོ་བོ་གཅིག་ལ་ཁོ་རང་གུང་ཁྲན་ཏང་ཟེར་ན་རེད། ད་རྒྱ་ནག་གི་སྲིད་འཛིན་ཆགས་ནོ་གི་གཞུག་ནས་གུང་ཁྲན་ཏང་གི་སྒྲིག་གཞི་འདི་བརྟན་པོ་ཡོང་བ་གི་ཆེད་དུ་ད་ལྐོག་ཟ་རུལ་སུངས་དེ་ལ་ཅིག་རྒོལ་རྡུང་མ་བཏང་བ་ཡིན་ན། ལྐོག་ཟ་རུལ་སུངས་འདི་གི་ད་ཏང་གི་ཅིག་སྲིད་ཇུས་དང་རྒྱ་ནག་སྲིད་གཞུང་མགོ་རྟིང་སློག་གི་ཉེན་ཁ་ཆེན་པོ་འདུག་ཟེར་ནས་ད་ལྐོག་ཟ་རུལ་སུངས་གི་ལས་འགུལ་ཆེན་པོ་ཅིག་སྤེལ་ཡོད་ནི་རེད། ད་ལྟ་ལས་འགུལ་དེ་སྤེལ་ནས་ཅིག་རྒྱ་ནག་གི་ད་ཆེས་མཐོའི་འགོ་ཁྲིད་ཟུར་པ་ཀྲུའུ་ཡོང་ཁང་ཁོ་རང་ཚོ་ཡིན་ན་ར་ད་ཅིག་མཉམ་དུ་དེང་སང་ལ་འཛིན་བཟུང་བྱས་ནས་ཁྲིམས་བཤེར་བྱས་དང་བྱེད་བཞིན་པ་རེད། ད་ཡང་གནད་དོན་དབྱེ་ཞིབ་པ་མང་ང་ཟིག་གིས་ད་ཅི་ཁྱེད་རང་གསུངས་པ་ནང་བཞིན་རེད། ད་ཞི་ཅིན་ཕིང་གི་དབང་ཤུགས་དེ་འདྲའི་ཆེན་པོ་ཅིག་འཛོམས་དགོས་དུས་སྒང་ལ་ཁ་གཏད་ཀྱི་ཚོགས་པ་ཟེར་ན་རེད། ཆབ་སྲིད་ཀྱི་ཁ་གཏད་ཀྱི་མང་ང་ཟིག་ཡོད་ན་ད་དེ་ཚང་མ་ཅིག་གཏོར་སྐྱོན་མ་བཏང་ཡིན་ན་ཁོ་སྲིད་དབང་དེ་འཛིན་ཐུབ་གོ་ནི་མ་རེད། དེ་ཡིན་དུས་སྒང་ལ་ལྐོག་ཟ་རུལ་སུངས་འདི་ལ་མྱིང་གཡར་བསྡད་བཏང་ངས་ད་ཀྲུའུ་ཡོང་ཁང་ཡིན་ན་རེད། ཨ་ནི་ཅང་ཙེ་མིན་གི་ད་ཅིག་རྒྱུད་པ་ཟེར་ན་རེད། ད་ཅང་ཙེ་མིན་ལ་རྒྱབ་སྐྱོར་བྱེད་ནོ་གི་ཆབ་སྲིད་ཤོག་ཁག་ད་གཏོར་དགོས་ནི་རེད་ཟེར་ནས་དེ་འདྲའི་གི་བཤད་ཚུལ་མང་ང་ཡོང་གི། དངོས་གནས་གི་ལྐོག་ཟ་རུལ་སུངས་གི་དེ་ལ་ཆབ་སྲིད་གི་འབྲེལ་བ་ཆི་མོ་ཟིག་ཡོད་བསམ་གི། རེད། ད་ལྐོག་ཟ་རུལ་སུངས་ཟེར་གོ་འདི་རྒྱ་ནག་གི་ད་མགོ་ནས་བླངས་སྔ་མ་ཟེར་ན་ད་གི་ཟིག་ཅིག་གཏིང་ཐུམ་མི་དང་ནི་ད་ཤ་གསང་རུས་གསང་ཐུམ་མི་དང་ནི་གི་གནད་དོན་ཆེན་པོ་ཟིག་རེད། དེ་ཅིག་ཞི་ཅིན་ཕིང་ཁེར་རོ་གི་རིགས་སོང་ཟིག་མ་རེད། འདི་སྔ་ན་ཧུའུ་ཅིན་ཐའོ་ཅང་ཙེ་མིན་ལ་སོགས་ཡི་གོ་གི་འདི་ཅིག་གང་ལ་གང་འཚམ་གི་ལྐོག་ཟ་རུལ་སུངས་དེ་ད་རྒོལ་རྡུང་ཟེར་ན་མ་འདྲ་དེ་ཡི་གོ་ཟེར་ནི་འདྲ་དེ་ཅིག་དོན་དག་ཆེན་པོ་ཟིག་གི་ཐོག་སོང་བ་ནི་མ་རེད། ད་ལྟ་གི་ཞི་ཅིན་ཕིང་གི་ད་ཅིག་གཞི་རྒྱ་གི་ཆེད་གྲངས་ཀ་གི་ཚད་གཏིང་ཟབ་འདི་གང་གི་སྟེང་ན་རེད། ད་ཞི་ཅིན་ཕིང་གི་ཚད་འདི་མོ་ཟིག་ཐོན་ནི་མ་རེད། ཡིན་ན་ར་འདི་ཆི་ཡེ་གོ་གི་ཟེར་གོ་ནི་ད་ཅི་ད་ཆོས་དྲི་བ་དེ་རེད། ཁོ་གི་ཡེ་དོན་འདི་ཆི་ཟིག་ཟེར་གོ་ནི་དངོས་གནས་རེད། ཞི་ཅིན་ཕིང་ཟེར་གོ་ནི་འདི་ཕར་བལྟས་སོང་ན་ཁོ་རང་གི་ད་ར་ག་གི་འགྲོ་སྟངས་འདུག་སྟངས་འདི་ལྟ་རྒྱུ་ན་ཁོ་གི་རྩ་བའི་ཆ་ནས་ཁོའི་ལས་འགན་འདི་སྤེལ་གོ་ནོ་ར་ཁོ་རང་གི་བཞག་ནོ་གི་འོས་འགན་འདི་ཕལ་ཆེར་གུང་ཁྲན་ཏང་ ད་ཏང་གུང་ཁྲན་ཏང་གི་འགོ་ཁྲིད་འདི་སྲུང་སྐྱོབ་ཡེད་རྒྱུ་ར། ད་གུང་ཁྲན་ཏང་གི་རྒྱ་ནག་ཟེར་གོ་ནོ་འདི་མུ་མཐུད་ནས་དབང་སྒྱུར་ཡེད་རྒྱུ་འདི་སྲུང་སྐྱོབ་ར། ཁོ་རང་གི་དབང་ཆ་སྲུང་སྐྱོབ་ཡེད་རྒྱུ་དེ་གཉིས་ཀ་གཙོ་བོ་འཛིན་གི་འདུག་གི། རྒྱུ་མཚན་དེ་ཡིན་ནོ་རྐྱེན་གི་ད་སྔོན་མ་ཁོ་ནང་སྒོས་སུ་ཧུའུ་ཅིན་ཐའོ་གི་སྐབས་དེ་ད་ཁོ་ཧུའུ་ཅིན་ཐའོ་གི་ལོ་10་གི་ཨ་ནི་སྲིད་སྐྱོང་གི་སྐབས་དེ་ད་ཁོ་ཉམས་མྱོང་ཆེན་པོ་ཐོན་ནི་རེད། ཧུའུ་ཅིན་ཐའོ་རང་གཟིགས་ན་ད་ཨུ་ཟི་ཟེར་གོ་ནོ་ད་དང་མ་གི་རྒན་པ་རི་ཀ་གི་དབང་བཟུང་གི་བསྡད། དེ་ནས་ཡང་དེ་མ་ཡིན་པའི་ད་ད་བར་གི་རྒྱལ་སྲིད་ཚོགས་པ་ཟེར་གྱི་ན་འདྲ་དེ་རི་ཀ་དབང་བཟུང་བསྡད། ད་ཅང་ཙེ་མིན་གི་དབང་པ་ཀ་མ་ཡིན་ལ་སོགས་ཁོ་དཀའ་ཁག་མང་ཟིག་འཕྲད་ལོག་ག། ད་ཁིར་གི་དཀའ་ཁག་འཕྲད་ལོག་ནོ་དེ་ཤེས་སོང་ངས་ད་ཁིར་གི་ཐོག་ཏུ་ད་ཐོག་མར་ཁིར་གི་དེ་མ་གཏོར་ན། ཨ་ནི་ད་ཁིར་གི་དབང་ཆ་ཟིན་གི་མེད་ནོ་ན་དོན་དེ་ཐུག་སོང་ནི་རེད། ཡིན་ན་ར་ལྐོག་ཟ་རུལ་སུངས་ཡེད་གོ་ནོ་འདི་ཆ་ཆེ་ཆེ་ཡོད་ནི་རེད། ད་མཉམ་འཇོག་ནི་ཟིག་གི་བལྟས་ན་ད་སང་རྒྱ་ནག་གི་ད་བར་དུ་ད་དང་ཐོག་ཞི་ཅིན་ཕིང་གི་སྟག་དང་སྦྲང་མ་མཉམ་གསོད་ཡེད་ཅེས་ཟིག་ཁ་གཡང་དེ་བས་བསྡད་ལས་ད་མང་ང་ཟིག་ད་ཀྲུའུ་ཡུང་ཁང་ལྟ་བུའི་ད་སྟག་ཟེར་གོ་ནི་རེད་ཀ། དེ་མ་ཡིན་པའི་ད་དེ་ཆུང་ཆུང་སྦྲང་མ་མང་ང་ག་ཡོད་ནི་རེད། ཡིན་ན་ར་དེའི་ནང་ན་ཆ་ཆེ་ཟིག་ཡོད་ནོ་འདིའི་ནང་ན་གཞོན་པ་མ་གཏོགས་གཙོ་བོ་གཅིག་ག་རེ་ཡོད་ནི་མ་རེད། གཞོན་པ་དེ་ཚང་མ་ཡང་བལྟས་སོགས་ར། ཅང་ཙེ་མིན་གི་ཤོག་ཁག་ཟེར་གྱི་ན་འདྲ། ད་ཧུའུ་ཅིན་ཐའོ་གི་ཤོག་ཁག་ཟེར་ན་དེ་མོ་རྐྱང་རྐྱང་ཡིན་ནི་རེད། ཁིར་གི་ད་བར་གི་ཁིར་གི་གསོ་སྐྱོང་ནས་ཟིན་ན་འདྲ། ད་ད་ལྟ་གི་ལས་སྟངས་ནས་གསར་བ་ཐོན་ནི་འདིར་ག་གཅིག་ག་རེ་ཡོད་མ་རེད། དེ་རྐྱེན་གི་ད་ཆུ་བྲོ་བ་དེ་ཡོང་ནི་རེད། ད་ཁིར་གི་ལྐོག་ཟ་རུལ་སུངས་བ་དགོངས་དོན་ཡོད་གི་ནོ་འདི་ཁ་གི་དབང་ཆ་འཛིན་དགོས་གི་ནི་དེ་དེ་མོ་ཟིག་གི་ཚད་ལ་སོང་བསྡད་ནི་རེད། ད་གང་ལྟར་ཀྱང་མྱི་མང་ང་ཟིག་གི་འདི་དབང་ཆ་གི་འཐབ་རྩོད་རེད་ཟེར་གོ་ནི་འདྲ། དེ་བལྟས་ས་བལྟས་འཇོག་བྱས་ན་ར་དེ་མོ་ཟིག་ལོག་བསྡད་གི། རེད། ད་དབང་ཆ་འཐབ་རྩོད་དང་མཉམ་དུ་ཡང་ངོ་མ་དྲང་གནས་གི་ཅིག་ལྐོག་ཟ་རུལ་སུངས་བ་རྒོལ་རྡུང་གཏོང་གོ་ནོ་གནས་ཚུལ་ཡང་མང་ང་ཡོང་གོ་གི་མོ། དཔེར་ན་ཅིག་ད་རྒྱ་ནག་དབུས་གཞུང་ཙམ་མ་རེད། ཞིང་ཆེན་རིམ་པ་ར་ཅིག་ད་ཅིག་ཁུལ་རིམ་པ་རྫོང་རིམ་པ་དེ་འདྲའི་མང་ང་ན་ར་ཅིག་ལྐོག་ཟ་རུལ་སུངས་གི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། དེ་ཚོ་ཚང་མ་ཡང་ལྐོག་ཟ་རུལ་སུངས་བ་ངོ་མ་གི་ཅིག་རྒོལ་རྡུང་གཏོང་དགོས་རེད་ཟེར་གི་ཡང་ས་གནས་རིམ་པ་ནས་ཅིག་ཆབ་སྲིད་ཀྱི་ཤོག་ཁག་ར་ཆབ་སྲིད་ཀྱི་ཅིག་ལྟ་བ་མི་མཐུན་པ་དེ་འདྲའི་གཏོར་དགོས་པ་རེད། རེད། ད་རྒྱ་ནག་ཟེར་གོ་ནི་འདི་འུ་ཆོ་ད་ཡི་གུ་ཉམས་མྱོང་ཡོད་ནི་ཟིག་རེད། ཁོ་ཡིན་ན་ད་གཙོ་འཛིན་གཅིག་ཐོན་ནས་གཅིག་གི་ལམ་ལུགས་བཟུང་བཏང་ན་ཡི་གུ་བ་གི་ད་དེ་མཐའ་གཅིག་ཏུ་དེ་ལྟ་ཡ་དང་དེ་ལ་ཉན་པ་མ་གཏོགས་སོ་སོ་གི་ལྟ་བ་ཅིག་དང་དེ་ཁུར་མི་ཆོག་ནོ་གི་གཞུང་ཟིག་དང་སྒྲིག་འཛུགས་ཟིག་རེད། ད་དེ་ཡིན་ནོ་རྐྱེན་གི་སྔོན་ཆད་ད་ཅང་ཙེ་མིན་གི་མྱི་ཡིན་ན་ར་འདྲ། ད་ཅང་ཙེ་མིན་མྱི་ན་ད་ཧྲང་ཧའེ་གི་ཤོག་ཁག་ཐོག་ཡིན་ན་ར་འདྲ། ཧུའུ་ཅིན་ཐའོ་གི་གཞོན་ནུ་ཚོགས་པ་ཤོག་ཁག་ཡིན་ན་ར་གང་ལྟར་ཀྱང་གང་ཡིན་ན་ར་སྐབས་ཐོག་དེ་རང་གི་འགོ་ཁྲིད་སུ་ཡིན་ན་དེ་ལྟ་གི་དང་ནི། ད་ཞི་ཅིན་ཕིང་ཐོན་ཚ་ཚོ་ཡི་གི་ན་དབུས་ནས་ལས་འགུལ་ཆི་ཟིག་སྤེལ་ན་མི་གི་ན་གཞི་རིམ་ད་ཐ་ན་ཤང་གི་ནང་ནས་ར་ལས་འགུལ་འདི་སྤེལ་གོ་ནི་ཁོང་ཚོ་གི་འགྲོ་སྟངས་གཅིག་རེད། དེ་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་རེད། ད་མགོ་གི་ཆི་ཟིག་བཤད་ན་སྔ་མ་ནས་སྐད་ཆ་དེ་བཤད་དགོས་པ་དང་དེ་མ་ཡིན་པའི་སྐད་ཆ་གཞན་པ་ཟིག་བཤད་མི་ཆོག་ནི་དེ་ཁོང་ཚོའི་འགྲོ་སྟངས་རེད། ཡིན་ན་ར་ད་འདི་མཐའ་གཅིག་ཏུ་ཁོང་ཚོ་གི་ཅིག་ཆི་ཟིག་གོ་ནི་ཆབ་སྲིད་ནང་ཆབ་སྲིད་ནང་མ་རེད། ད་དབང་ཆ་འཕྲོག་རྩོད་ཙམ་རེད་པས་ཟེར། དབང་ཆ་འཕྲོག་རྩོད་ད་གཙོ་བོ་ཡིན་རྒྱུ་རེད། ཡིན་ན་ར་འདི་དང་ཞོར་དུ་རྒྱ་ནག་གི་ད་ངས་བཤད་གོ་ནོ་གི་ཏང་འདི་དག་མུ་མཐུད་དུ་རྒྱ་ནག་འགོ་ཁྲིད་ཡེད་རྒྱུ་ར་ཨ་ནི་ཁོ་གི་དབང་ཆ་བརྟན་རྒྱུའི་ཆེད་དུ། ཁིར་གི་ལྐོག་ཟ་རུལ་སུངས་ར་དོན་གྱིས་ཅིག་རྒོལ་རྡུང་ཡེད་ད་ལི་ར་དེ་ཁོ་ནོ་རེ་ཡང་ཁ་ཡོད་ལག་ཡོད་གི་བྱ་རེད། རེད། ད་མང་ང་ཟིག་གི་ཞི་ཅིན་ཕིང་གི་ད་གི་ཅང་ཙེ་མིན་དང་ཀྲུའུ་ཡུང་ཁང་གི་ཤོག་ཁག་དེ་གཏོར་དགོས་པ་ཟེར་ཡ་ཅིག་རེད། ད་ཉེ་ཆར་རེད་ན་ལིན་ཅིན་ཧྭ་ད་ཧུའུ་ཅིན་ཐའོ་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་དེར་ད་ཚོ་དྲུང་ཡིག་རེད། ད་ཡང་དེ་ཐད་ཀར་ཧུའུ་ཅིན་ཐའོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་གང་ཟག་ཅིག་རེད་མོ། དེ་ཚོ་འབྲེལ་བ་ག་འདྲ་ཡོད་རེད། རེད་ཡ། ད་ལྟ་དེ་བཤད་ལས་སོང་ན་ད་འདིའི་ནང་ན་བཤད་སྟངས་མང་ཟིག་ཡོད་གི། ད་བཤད་གོ་ནོ་གི་ལིན་ཅིན་ཧྭ་ཟེར་གོ་ནོ་དེ་རེད། ལིན་ཅིན་ཧྭ་འདི་ཡིན་ན་དང་མ་ཧུའུ་ཅིན་ཐའོ་གི་ད་གི་ཟིག་ཁོ་མྱིང་ཕྱོགས་མཛོད་ཆེན་མོ་ཟེར་གི་ད་བ་ནི་རེད། དེའི་ཟ་ནས་ད་ཁོ་གི་ཞི་ལི་ལིན་གོ་ཟེར་གོ་ནོ་ད་དེ་དོན་རྐྱེན་ཟིག་བུད་ལས་ཁྱེར་སོང་ངེ་ར་རླངས་འཁོར་གི་དོན་རྐྱེན་དེ་ནས་ཅང་མ་འགོར་ར་ཁོ་སོང་ངེ་ར་ད་འཐབ་ཕྱོགས་གཅིག་གྱུར་གི་ལས་ཁང་གི་འགན་འཛིན་འདྲ་དེ་མ་ཡིན་པའི་ཅིག་རྒྱ་ནག་གི་ཧྲི་ཀྲི་གི་ཅིག་བློན་ཆེན་གཞོན་པ་དེ་མོ་ཟིག་ཀྲུའུ་ཞི་གཞོན་པ་དེ་མོ་ཟིག་བཞག་བཏང་ད་མོ། ད་ཁོ་ཡིན་པར་ཡིན་ན་ཁོ་གཞི་ནས་བརྟག་དཔྱད་ལས་ནས་མི་ཚད་ཁོ་གནས་དབྱུང་བཏང་ངེ་ར་བཟུང་བཏང་ད། ད་འདི་ཡི་གུ་ལྟ་ཚུལ་དེ་རེད། ད་འདི་ད་ཅིག་དེ་ཀ་ཧུའུ་ཅིན་ཐའོ་ར་གཉིས་ཀྱི་བར་ར་འུ་ཟོ་ཡིན་ན་ཅིག་གྲོས་མཐུན་ཟིག་བྱུང་བཏང་ངེ་ར་ད་ཧུའུ་ཅིན་ཐའོ་གི་ད་ཡོད་ལ་མེད་ལ་ད་གི་ཅི་བཤད་གོ་ནོ་གི་ལིན་ཅིན་ཧྭ་རེད། ལིན་ཅིན་ཧྭ་ཡིན་ན་ཧུའུ་ཅིན་ཐའོ་གི་ཁོ་གི་ནང་བློན་ཡིན་ནི་མི་ཚད་ད་རུང་བ་ར་ད་ཧྲན་ཤི་ཟེར་གོ་ནོ་དེའི་ཤོག་ཁག་དེའི་ནང་གི་འགན་འཛིན་ཁོ་ཆགས་གི་ད་བ་ནི་རེད། དེ་མི་ཚད་ད་ཁ་རྩང་བ་ར་གནས་ཚུལ་ཡོང་སྟངས་ན་ཅིག་མི་བཞི་ཤོག་ཁག་གསར་བ་དག་གོ་ཟིག་མྱིང་ཟེར་བཏགས་བཞག་གོ། དེའི་ནང་ན་ཀྲུའུ་ཡུང་ཁང་དང་ཨ་ནི་ད་དམག་དོན་གི་ཞུས་ཚའེ་ཧོ་ཟེར་གོ་ནོ་ད་ར་པའོ་ཤི་ལའེ་ད་དོན་མེད་པའི་ད་ཞུ་གོ་ལིན་ཅིན་ཧྭ་འདི་གསུམ་པོ་ཟེར་གོ། ད་ཁོ་ཡིན་ན་མི་མང་གི་ངོས་འཛིན་ཡེད་སྟངས་འདི་ཧུའུ་ཅིན་ཐའོ་ར་ཞི་ཅིན་ཕིང་གཉིས་ཀྱི་རྒྱབ་ནས་གྲོས་མོལ་ཅིག་ཡེད་ད་གཉིས་ཀྱིས་ཅིག་ཡེད་ད་ལི་ར་ད་གཉིས་ཀ་ཅིག་གྲོས་མཐུན་ཟིག་བྱུང་ནོ་གི་འབྲེལ་ཡོད་རེད་ཟེར་དེ་ངོས་འཛིན་གོ། རེད། ད་ཞི་ཅིན་ཕིང་གི་ཁོ་རང་གི་ཆབ་སྲིད་ཀྱི་ཁ་གཏད་པ་མར་གཏོར་བ་ཟེར་ན་རེད། ལྐོག་ཟ་རུལ་སུངས་འདི་ཚོ་ཚང་མ་ཡིན་ན་ཁོ་རང་གི་སྟངས་འཛིན་ཡེད་ཐུབ་གོ་ནི་རེད། ད་ཁོ་རང་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་དུས་སྒང་ལ་ཅིག་སྒྲིག་ཁྲིམས་ཞིབ་དཔྱོད་ཨུ་ཡོན་ལྷན་ཁང་གི་འགན་འཛིན་སུ་བསྐོ་མི་བསྐོ་དང་ད་དེ་ཚོ་ལ་ཅིག་ཞིབ་འཇུག་བྱེད་སྟངས་ཀྱི་ག་འདྲ་བྱས་ནས་བྱེད་དགོས་རྣམ་པ་ཚང་མ་ཞི་ཅིན་ཕིང་ཁོ་རང་རང་ཉིད་ཀྱིས་ཅིག་སྟངས་འཛིན་བྱེད་ཐུབ་གོ་ནི་རེད། ད་ཡིན་ན་ཞི་ཅིན་ཕིང་ལ་དཀའ་ངལ་གཞན་པ་ཅིག་ཆི་འཕྲད་གོ་ནི་ཟེར་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི། ད་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་ཡིན་ན་དམངས་གཙོ་དང་རང་དབང་ ད་ཅིག་གསར་འགོད་རང་དབང་ཟེར་ཡ་དེ་ཤུགས་ཆེན་པོ་ཅིག་ཡོང་གོ་ནི། དེ་འདྲ་ག་དེང་སང་དྲ་རྒྱ་གི་འབྲེལ་མཐུད་མང་ང་ཡོང་དུས་སྒང་ལ་རྒྱ་ནག་ནང་གི་མྱི་མང་ང་ཟིག་གིས་དེའི་གནས་ཚུལ་མང་ང་གོ་གོ་ནི་རེད། ད་དེ་ཚོ་ལ་རྒྱ་ནག་ཞི་ཅིན་ཕིང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་བསམ་གི་འདུག་ད་ལྟ་ཁོང་ཚོས་ཞི་ཅིན་ཕིང་ཁོ་རང་མ་རེད། རྒྱ་ནག་གི་དང་མ་ནས་ལུས་དུ་ཁོང་ཚོ་གི་ད་ཅིག་གོ་འདི་བསམ་པའི་ནང་ན་དེ་ཡོད་ནི་རེད། ད་འགོ་ཁྲིད་རིམ་བྱུང་གི་ཡི་གུ་ད་ནུབ་ཕྱོགས་ཟེར་ན་མ་ཟེར་གཙོ་བོ་ཅིག་ནུབ་ཕྱོགས་གི་ལྟ་བ་ཟིག་གདའ་བ་ནི་རེད། ད་ནུབ་ཕྱོགས་གི་ལྟ་བ་དང་ནུབ་ཕྱོགས་གི་ཟེར་གོ་ནོ་དམངས་གཙོ་ཟེར་གོ་ནོ་དེ་ཁོང་ཚོ་མི་འཕྲོད། ཁོང་ཚོ་མི་དགོས་ཟིག་གདའ་བ་ནི། དོན་གྱིས་བཤད་ན་ཨ་མི་རི་ཀ་འགོག་ཐབས་ཅིག་རེད། ཡིན་ན་ར་ད་ལྟ་ཁོང་ཚོ་གི་དེ་ཁ་ཉིན་མ་ཟིག་ཡིན་ནི་རེད། དོན་ན་ཡིན་གོ་ནི་མ་རེད། རྒྱུ་མཚན་ཆི་ཟིག་བཏང་ན། ད་ཏིན་ཞའོ་ཕིང་གི་བཅོས་བསྒྱུར་སྒོ་འབྱེད་ལས་ད་ལས་རྒྱ་ནག་གི་ནང་ནས་སློབ་མ་ལོ་རེ་སྟོང་ཕྲག་མང་བོ་ཞིག་ཕྱིར་ལ་འགྲོ་གི་འདུག་དེ་ཡི་གུ་ད་ན་ནིང་དོ་ཚིགས་བར་རྒྱ་ནག་གི་དཔལ་འབྱོར་ཇེ་ཧྲ་སོང་གི་དེའི་ཚིག་ཡི་གུ་ཕྱིར་ར་འགྲོ་གི་འདུག་གོ་མོ། དེ་ཡི་གུ་དམངས་གཙོ་གི་རྒྱལ་ཁབ་ནས་ད་ལས་དམངས་གཙོ་གི་སྤྱི་ཚོགས་ནང་ད་ལས་ར་དེའི་ཁེ་བཟང་དེ་རེག་གི་དེ་ཆི་མོ་ཟིག་ན་བྲོ་བ་མྱིང་གི་སོང་ཏག་ཏག་རེད་མོ། ད་ཕྱིར་ར་སོང་བ་ག་དེ་ལྐོག་ཟ་རུལ་སུངས་འདི་དགོངས་དོན་ཡི་གེ་དོན་དག་ཆེན་པོ་ཐོག་སོང་ན་དེ་ཅན་ངོ་དེ་བསམ་ཚུལ་100%་འཁོར་ནི་རེད། ཡིན་ན་ར་ད། ཁོང་ཚོ་གི་འགྲོ་སྟངས་དེ་ད་ཁ་རྩང་རེ་བཤད་གོ་ནོ་སློབ་གསོ་གི་ནང་ར་ཨ་ནི་སྒྱུ་རྩལ་གི་ལམ་ར་དེ་ཡི་གུ་ནང་ར་ལྐོག་ཟ་རུལ་སུངས་ཡི་ཅི་ཟེར་གོ་འདི་ད་ལྐོག་ཟ་རུལ་སུངས་མུ་མཐུད་དེ་ཡི་ཅུ་རྟགས་ཅིག་ར་ཨ་ནི་འགྲོ་ཡི་ཅིག་རྣམ་པ་མ་འདྲ་བ་ཞིག་ཡིན་ནི་མ་གཏོགས་དེ་འགོག་ཡ་ཟེར་གོ་ནི་ད་ཁག་པོ་ཅིག་ཡིན་བསམ་གི། ད་རེད། ད་ལྐོག་ཟ་རུལ་སུངས་བ་རྒོལ་རྡུང་བཏང་ཡ་གི་ལས་འགུལ་དེ་བོད་ནང་ཡོང་དུས་སྒང་རྣམ་པ་མ་འདྲ་བ་ཞིག་ནང་འགྲོ་གི། ཉེ་ཆར་གསར་འགྱུར་གི་བརྒྱུད་ལམ་ནང་མང་ང་སླེབས་སོང་། ད་བོད་རང་སྐྱོང་ལྗོངས་གི་ནང་ན་ཉེ་ཆར་གུང་ཁྲན་ཏང་གི་ལས་བྱེད་15་ལ་ཅིག་ཁྲིམས་བཤེར་བྱེད་ཡ་འགོ་ཚུགས་ཡོད། དེ་ཡིན་ན་ཅིག་ཏཱ་ལའི་ཁ་བྲལ་རིང་ལུགས་ལ་འབྲེལ་བ་ཡོད་པ་དང་ཅིག་ཕྱི་ཕྱོགས་གནས་ཚུལ་སྤྲད་ཡ་ཟེར་དེ་འདྲ་བཤད་གི། དེ་འདྲ་ག་རྒྱ་ནག་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་གི་དེ་བོད་ནང་ཡོང་དུས་གི་ལ་རྣམ་པ་དེ་འགྱུར་གི་ཡོད་པ་འདྲ་བོ་ཞིག་མཐོང་གི། རེད་རེད། ད་ལྟ་ཁེ་རེ་ཅང་ཞི་ཅིན་ཕིང་འགོ་འདི་གསར་བ་འགྱུར་སོང་ཟེར་ནི་མ་རེད། བོད་གི་ནང་ལས་འགུལ་ཆི་ཟིག་སྤེལ་ཡོང་ན་དབུས་ནས་ཀྲུང་དབྱང་ཆི་ཟིག་སྤེལ་ཡོང་གི་ན་བོད་གི་ནང་སྤེལ་གོ་ནི། ཡིན་ན་བོད་གི་ནང་སྤེལ་གོ་ས་ཚོ་ཁོ་གི་རྣམ་པ་དེ་ངོ་བོ་དེ་འགྱུར་ད་གོ་ནི། འགྱུར་གོ་ནི་ཆི་ཟིག་རེད་བཏང་ན། དེ་ན་དམིགས་བསལ་གྱི་རྣམ་པ་གཅིག་ཡོད་ནི་རེད། དེ་ཆི་ཟིག་བཏང་ན་ད་ལྟ་བཤད་གོ་ནི་རྒྱལ་ཁབ་ཁ་བྲལ་ཟེར་གོ་ནི་དེ། དེའི་ནང་དོན་དེ་ཡོད། དེ་ཡོད་བཏང་ཙ་ཚོ་ད་ན་ནིང་ཡིན་ན་ར་ཨ་ནི་ད་གཟོད་བོད་ལྗོངས་ཟེར་གོ་ནི་ལྷ་ས་ཟེར་གོ་ནི་རེད། བོད་རང་སྐྱོང་ལྗོངས་ཀྱི་ལས་བྱེད་ར་དཔོན་རིགས་རིགས་ཀ་གི་ཅིག་ལས་བྱེད་འདི་ཡག་པ་ཟིག་རེད་ལ་མ་རེད། འདི་ཅིག་ལས་བྱེད་ཅིག་ཚད་ལྡན་ཟིག་རེད་ལ་མ་རེད། དེ་རྒྱལ་ཁབ་ལ་ཤ་ཚ་མི་ཚ་དང་ཨ་ནི་ད་བཤད་གོ་ནོ་གི་ད་ནུབ་ཕྱོགས་ཀྱི་སྟོབས་ཤུགས་ཟིག་འདྲ་འདྲ་ཏཱ་ལའི་རུ་ཚོགས་པ་ངོ་རྒོལ་ཡོད་མེད་ལ་ཐུག་ཟེར་གོ་ནི་དེ་ལས་གི་ད་འོན་ཏེ་རེད། ཡིན་ན་ར་མ་འདྲ་བ་གཅིག་ག་ད་རེས་མཚོ་སྔོན་ཞིང་ཆེན་གི་ཨ་ནི་རེབ་གོང་གི་མདོ་བ་གི་ལས་བྱེད་པ་གསུམ་མ་ད་ཆི་ཟེར་གོ་ན་ནིང་ཅིག་ཚོགས་ཆེན་18་ཚོགས་སྐོར་ཚ་ཚོ་རང་ལུས་མེར་སྲེག་གི་དོན་དག་བྱུང་དང་དེ་ནས་དེ་ཡི་གུ་དེའི་དོན་དག་འདི་ཐག་བཅད་ནོ་མི་ཧྲ་གི་འོར་གི་དོན་དག་ཐག་གཅོད་དགོས་ཟེར་དེ་ཕྱི་ཐག་བཅད་དང་དེ་མཚོ་སྔོན་ཞིང་ཆེན་ནང་མཚོན་ན་གསར་བ་ཟིག་མ་གཏོགས་བོད་ལྗོངས་མཚོན་ན་ད་གསར་བ་ཟིག་མ་རེད། ཡ་ད་དུས་ཚོད་གི་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་སྟག་ལྷ་རྒྱལ་གིས་ངའི་མཉམ་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཤུགས་དང་སྲིད་ཇུས་ཀྱི་སྐོར་ལ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ལགས་སོ། ལེ་ཚན་ནང་ཕེབས་ཀྱི་དཔལ་ལྡན་རྒྱལ་དང་སྟག་ལྷ་རྒྱལ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་དེ་རིང་ང་ཚོ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་བོད་ནང་གི་གཞས་པ་རིག་འཛིན་སྒྲོལ་མ་ལགས་ཀྱིས་ལེན་པའི་ཨ་ཁུ་པད་མ་ཞེས་པ་དེ་གཟིགས་འབུལ་ཞུས་ནས་ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོ་ལས་རིམ་དེ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཨ་ཁུ་པད་མ་ཡེ། སྒོ་ཐང་དཀར་དུང་གི་སྐེ་རྒྱན་ཅན་ཡེ། ཡ་འཕུར་ན་དགུང་གི་སྐྱིད་ཟིག་རེད། ཨ་ཁུ་པད་མ་ཡེ། མ་ན་བྲག་རིའི་རྒྱན་ཟིག་རེད་ཡ་ཡེ། ཁྱོད་མེད་ན་བྲག་སྟེང་ལྷུང་ང་རེད། ཨ་ཁུ་པད་མ་ཡེ། དེ་ཁྱོད་མེད་ན་བྲག་སྟེང་ལྷུང་ང་